ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་བོད་རབ་གནས་ཤིང་འབྲུག་ལོའི་བོད་ཟླ་10པའི་ཚེས་1དང་སྤྱི་ཟླ་12པའི་ཚེས་2རེས་གཟའ་ཟླ་བ་རེད། ང་ནི་ཟླ་བ་འདིའི་རྩིས་ཁྲའི་སྙན་སྒྲོན་ཞུ་མཁན་སྐར་རྩིས་པ་སྐལ་བཟང་ཆོས་སྒྲོན་ཡིན། བོད་ཟླ་10པ་ལ་ཡང་ཡོངས་གྲགས་སུ་སྨིན་དྲུག་ཟླ་བ་ཞེས་མཚན་གསོལ་བ་དང་། ཡང་ཟླ་བ་དེ་ལ་ཡང་སྔགས་པ་ཟོར་འཕེན་གྱི་ཟླ་བ་ཡང་ཟེར་སྲོལ་ཡོད་པ་རེད། དེ་ནི་གཙོ་བོ་བོད་ཟླ་10པའི་ནང་ལ་ཡང་ལྷ་སྲིན་སྡེ་བརྒྱད་ལ་སོགས་པ་ཟོར་འཕེན་དང་། དེ་བཞིན་གཏོ་རྒྱག་ལ་སོགས་འདེབས་པའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན། བོད་ཟླ་10པའི་ཚེས་1ལ་ཡང་ཀོང་པོའི་ལོ་གསར་སྲུང་བརྩི་ཞུས་པ་དང་། དེ་ནས་རིམ་པས་བོད་ཟླ་11དང་12དང་པོ་བཅས་ལ་སོ་སོར་བོད་ཀྱི་ཡུལ་ལུང་མི་འདྲ་བར་ལུགས་སྲོལ་མི་འདྲ་བའི་ལོ་གསར་གཏོང་སྲོལ་ཡོད་པ་རེད། ཟླ་བ་དེའི་ནང་ལ་ཡང་རྩིས་དང་ཆོས་ཕྱོགས་ཀྱི་ཐད་ནས་དུས་ཚིགས་ཁྱད་པར་ཅན་ཁག་གསུམ་འཁེལ་གྱི་ཡོད་པའི་ནང་ནས་དང་པོ་གངས་ལྡན་ལྔ་མཆོད། བོད་ཟླ་10པའི་ཚེས་25འི་ཐོག་ལ་ཡང་གངས་ལྡན་ལྔ་མཆོད་འཁེལ་གྱི་ཡོད། གངས་ལྡན་ལྔ་མཆོད་ཞེས་པ་ནི་རི་བོ་དགེ་ལྡན་པའི་བསྟན་པའི་སྲོལ་འབྱེད་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་དུས་དྲན་ཡིན་པ་རེད། རྗེ་ཙོང་ཁ་པ་ཆེན་པོ་མཆོག་གི་འཁྲུངས་ཚེས་ཐད་ལ་ཡང་བཞེད་པ་ཁག་མི་མཐུན་པ་ཁ་ཤས་ཡོད་རུང་། ཁག་ཅིག་ཏུ་རྗེ་རིན་པོ་ཆེ་ཉི་མ་འདི་ག་རང་ལ་ཡང་འཁྲུངས་པ་བཞེད་ཡོད། བོད་བརྒྱུད་ནང་བསྟན་ལ་ཡང་བཀའ་དྲིན་གཞལ་དུ་མེད་པ། སངས་རྒྱས་གཉིས་པ་ལྟ་བུའི་མཛད་པ་རྒྱ་ཆེར་སྐྱོང་ཞིང་མཚན་སྙན་ཆེ་བའི་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་མཆོག་ནི་སྤྱི་ལོ་1357ལོར་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་འཁྲུངས་པ་དང་། དུས་ཕྱིས་སུ་སྤྱི་ལོ་1419ལོར་དགོངས་པ་གཞན་དོན་དུ་བཞེས་པའི་ཚུལ་བསྟན་ཡོད། བོད་མི་རྣམས་ཀྱིས་ལོ་ལྟར་གངས་ལྡན་ལྔ་མཆོད་ཉིན་མོར་གང་གི་སྨོན་ལམ་དམིགས་བརྩེ་མ་རྟ་དབྱངས་དང་བཅས་པ་གསུང་འདོན་ཐོག་མཆོད་མཇལ་ལ་ཡང་བྱོན་པ་དང་། གང་གི་གསུང་རྩོམ་ལ་ལྗགས་ཀློག་ཞུས་པ། དགོང་དྲོའི་དུས་སུ་ཁྱིམ་ཚང་སོ་སོར་མྱ་ངན་ཐུབ་པ་མཆོད་པ་དང་མཆོད་མེ་སོགས་འབུལ་ནས། གང་གི་མྱ་ངན་དུས་དྲན་དང་བཀའ་དྲིན་རྗེས་དྲན་གཉིས་དུས་གཅིག་ཏུ་སྲུང་བརྩི་ཞུས་པ་ཡིན། གཉིས་པ། ཟླ་ནག་ཟླ་ནག་ཞེས་པ་ནི་གནམ་ལོ་གང་འཁེལ་བའི་དེའི་སྟེང་ནས་ཡར་གྱི་བཞི་དང་མར་གྱི་བཞི་བགྲངས་པའི་ལོ་རྟགས་གཉིས་པོ་ཟླ་ནག་ལ་ངོས་འཛིན་པ་ཡིན། ལོ་གཅིག་ལ་ཡང་ཟླ་ནག་ཁྱོན་གཉིས་འཁེལ་གྱི་ཡོད་པས། ད་ལོ་གནམ་ལོ་འབྲུག་ལྟ་བུར་མཚོན་པ་ཡིན་ན། གནམ་ལོ་ནས་བགྲངས་པའི་ཡར་གྱི་བཞི་གཤེད་གླང་གི་ཟླ་བ་བོད་ཟླ་10པ་དང་། མར་གྱི་བཞི་གཤེད་ལུག་གི་ཟླ་བ་བོད་ཟླ་4པ་གཉིས་ལོ་དེའི་ཟླ་ནག་ལ་ཡང་འཁེལ་གྱི་ཡོད། བོད་ཟླ་10པ་ནི་གླང་གི་ཟླ་བ་ཐ་ཆུང་བཞི་ཡི་ཁོངས་སུ་ཚུད་པས། བོད་ཚེས་21ནས་30བར་ལ་ཡང་ནག་ཆེ་བ་ངོས་འཛིན་པ་ཡིན། ཟླ་ནག་སྐབས་སུ་བག་སྟོན་བྱ་བ་དང་། ཁྱིམ་གསར་འཛིན་པ། ཁྱིམ་སྤོ་བ། རབ་ཏུ་བྱུང་བ། ཚོང་རྒྱག་པ་བཅས་བཀྲ་ཤིས་པའི་བྱ་ལས་རིགས་འཛེམ་དགོས་པར་གཙོ་འདོན་བྱ་བ་ཡིན། གལ་ཏེ་ངེས་པར་དུ་སྒྲུབ་དགོས་ཚེ། ཟླ་ནག་གི་གཏོ་བཅོས་བྱས་ཏེ་ལས་དོན་གཉེར་ན་ཆོག་པ་ཡིན། ཟླ་ནག་གི་གཏོ་བཅོས་ནི་རས་དཀར་པོ་ཁ་ཚང་ཉམས་མེད་ཞིག་ནམ་མཁར་འཕྱར། མར་དཀར་པོའི་གསུར་བཏང་། ས་དམར་པོ་ཕྱོགས་བཞིར་གཏོར། གཡག་གམ་ལུག་གི་ཐོད་པའི་སྟེང་དར་གོས་སྣ་ལྔ་བཏགས། ཆོས་སུ་གཟུངས་བསྡུས་དང་ཆབ་གཏོར་འདོན་པས་ཐུབ་པ་ཡིན། གསུམ་པ། དགུན་ཉི་ལྡོག་ལོ་གཅིག་ལ་ཡང་དུས་གསལ་ཁག་24འཁེལ་གྱི་ཡོད་པའི་ནང་ནས་གལ་ཆེ་ཤོས་ཁག་ནི་དབྱར་ཉི་ལྡོག་དང་དགུན་ཉི་ལྡོག་དཔྱིད་མཉམ་གཉིས། སྟོན་མཉམ་གཉིས་བཅས་མཉམ་གཉིས་དང་ལྡོག་གཉིས་རྣམས་ཡིན་པ་རེད། ལོ་དེའི་དགུན་ཉི་ལྡོག་ནི་ཟླ་བ་དེའི་ཚེས་21ལ་ཡང་འཁེལ་གྱི་ཡོད། རང་ལུགས་རྩིས་རིག་པ་ལྟར་གཞིགས་ན། དགུན་ཉི་ལྡོག་གི་ཉིན་མོ་ནས་བཟུང་དགུན་ཁ་དངོས་སུ་འགོ་ཚུགས་པར་ངོས་ཟིན་པ་ཡིན། དེ་ནི་གཙོ་བོ་འཛམ་བུ་གླིང་གི་བྱང་རྣམས་ལ་གོ་དགོས་པ་ལས། འཛམ་བུ་གླིང་གི་ལྷོ་རྣམས་ལ་དེ་ལས་ལྡོག་སྟེ་དབྱར་འགོ་ཟིན་པ་ཡིན། ཉིན་མོ་དེ་ནི་ལོ་གཅིག་གི་ནང་ནས་མཚན་རིང་ཤོས་དང་ཉིན་ཐུང་ཤོས་ཀྱི་ཉིན་མོ་ཡིན་ཞིང་། ཉིན་མོ་དེ་ནི་ཉིན་རིང་དུ་རིང་དུ་དང་མཚན་ཐུང་རུ་ཐུང་རུ་འགྲོ་འགོ་བཙུགས་པ་ཡིན། དེ་ནས་ཚེས་ཆའི་སྐོར་ཞུས་ན། སྤྱིར་བོད་རྩིས་རིག་པ་ནི་ཡུལ་དང་དུས་གཉིས་གཙོ་བོར་བཟུང་བས། དང་པོ་ཡུལ་གྱི་ཕྱོགས་ནས་གཞིགས་པ་ཡིན་ན། ཟླ་བ་དེའི་རིང་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་བས། རྣམ་པ་ཚོས་ལས་དོན་གལ་ཆེ་ཁག་བརྩམས་པའི་སྐབས་སུ། ཐོག་མའི་ཞལ་གཟིགས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་གཟིགས་ཏེ་བཏོན་ན་བཀྲ་ཤིས་པ་དང་དགེ་མཚན་ཆེ་བ་ཡོད། དེ་དང་ལྷན་དུ་ལས་དོན་གལ་ཆེ་ཁག་བཏོན་པའི་སྐབས་སུ་བུམ་སྟོང་གི་ཕྱོགས་དེ་ངེས་པར་དུ་འཛེམ་དགོས་པ་ཡིན། ཟླ་བ་དེའི་ཚེས་1ནས་26བར་ལ་ཡང་བུམ་སྟོང་གི་ཕྱོགས་དེ་བྱང་དང་། ཚེས་27ནས་གནམ་གང་བར་ལ་ཡང་བུམ་སྟོང་གི་ཕྱོགས་དེ་ཤར་ལ་འཁེལ་བས། དེ་བཞིན་འཛེམ་གནང་ཡོད་པ་ཞུ། དེ་ནས་འཕྲོད་སྦྱོར་བཟང་ངན་སྐོར་ཞུས་པ་ཡིན་ན། སྤྱིར་ཟླ་བ་དེ་ནང་ལ་ཡང་ཚེས་ཆ་བཟང་བ་དང་འབྲིང་བ་མང་དག་ཞིག་གསལ་ཡང་། དེར་ཚེས་ཆའི་ལོངས་སྤྱོད་ཀྱི་ཡུན་ཚད་དང་ས་བདག་རྩུབ་རིགས་ཀྱི་གནས་སྟངས་ལ་གཞིགས་ཏེ་ཚེས་ཆ་བཟང་བ་བཞིར་ཟུར་འདོན་ཞུས་ཡོད། དང་པོ། བོད་ཚེས་11རེས་གཟའ་ལྷག་པ། སྤྱི་ཟླ་12ཚེས་11། ཉིན་མོ་གང་བཟང་ཞིང་ཁྱད་པར་དུ་དབང་བསྐུར་བ། བསྟན་བཅོས་རྩོམ་པ། ཆོས་འཆད་པ། ཁྱིམ་གསར་འཛིན་པ། མཁར་ལས་བྱ་བ། ལྷ་ཁང་དང་རྟེན་བཞེངས་པ། གཡང་ལེན་བྱ་བ། ཚོང་བརྒྱབ་པ། མེ་ཏོག་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། འོན་ཀྱང་ཉིན་མོ་དེར་བག་མ་གཏོང་བ། རབ་ཏུ་བྱུང་བ། ནོར་ཕྱིར་གཏོང་བ། སྨན་སྦྱོར་བྱ་བ་བཅས་ལ་ངན། དེ་བཞིན་དུ་ཉིན་མོ་དེར་མགྲོན་གྱི་སྣམ་བུ་འཁོལ་བའི་མགྲོན་པོ་ལ་སྟོན་མོ་བྱ་བ་འཛེམ་དགོས་པ་ཡིན། གཉིས་པ། བོད་ཚེས་12རེས་གཟའ་ཕུར་བུ། སྤྱི་ཟླ་12ཚེས་12། ཉིན་མོ་གང་བཟང་ཞིང་ཁྱད་པར་དུ། སྦྱིན་སྲེག་བྱ་བ། ལྷ་ཁང་རྨང་གཞི་འདིང་བ། ལམ་དུ་ཞུགས་པ། གཏར་སྲེག་བྱ་བ། ཁྱིམ་གསར་འཛིན་པ། མེ་ཏོག་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། འོན་ཀྱང་ཉིན་མོ་དེར་ཁང་པའི་ཐོག་འབུབས་པ། ནོར་ཕྱིར་གཏོང་བ། སྐྲ་སེན་བྲེག་པ་བཅས་ལ་ཉེས། དེ་བཞིན་ཉིན་མོ་དེར་ཚོང་གི་གནམ་སྒོ་ཁེལ་བས་ཚོང་ལས་འགོ་འཛུགས་མི་རུང་། གསུམ་པ། བོད་ཚེས་24་རེས་གཟའ་མིག་དམར། ཕྱི་ཟླ་12་ཚེས་24། ཉིན་རྒྱབ་ཆུ་ཚོད་དང་པོ་བར་བཟང་། ཁྱད་པར་དུ་དམག་དཔོན་བསྐོ་བ། རྡོ་སོལ་འཕེན་པ། མེ་བཙའ་བརྒྱབ་པ། ཁྱི་གསོ་བ། དབང་བསྐུར་བ་བཅས་ལ་བཟང་། འོན་ཀྱང་ཉིན་མོ་དེར་མཁར་ལས་བྱ་བ། ལྷ་རྟེན་བཞེངས་པ། སྨན་སྦྱོར་བ། ལམ་དུ་ཞུགས་པ། གཡང་ལེན་བྱ་བ། ཚོང་བརྒྱབ་པ། སྐྲ་སེན་བྲེག་པ་བཅས་ལ་ཉེས། བཞི་པར། བོད་ཚེས་24་རེས་གཟའ་ཕུར་བུ། སྤྱི་ཟླ་12པའི་ཚེས་26། སྦྱིན་སྲེག་བྱ་བ། ལྷ་ཁང་རྨང་གཞི་འདིང་བ། ལམ་དུ་ཞུགས་པ། གཏེར་སྲེག་བྱ་བ། ཁྱིམ་གསར་འཛིན་པ། མེ་ཏོག་སྐྱེ་ཤིང་འཛུགས་པ་བཅས་ལ་བཟང་། འོན་ཀྱང་ཉིན་མོ་དེར་ས་བདག་ཀིང་ཀང་རྒྱུ་བས་མཁར་ལས་བྱ་བ། སྐྲ་སེན་བྲེག་པ། སྟོན་མོ་བྱ་བ། བག་མ་གཏོང་བ་བཅས་ལ་ཉེས་པས་འཛེམ་དགོས་པ་ཡིན། སྤྱིར་ཟླ་འདིའི་གཟའ་རྣམས་ས་རླུང་གཉིས་ཀྱིས་སྐར་མར་སྤྱོད་པ་ཤས་ཆེ་བས་ཆར་རླུང་དྲག་མ་བབས་ཤིང་རླུང་ཡང་འཚུབ། དེ་དང་ལྷན་དུ་གོང་དུ་ཞུས་པ་བཞིན། ད་ལོ་བོད་ཟླ་10པ་དེ་ནི་ཟླ་ནག་ལ་འཁེལ་བས། དེའི་རྗེས་སུ་བོད་ཟླ་11ནས་བཟུང་ལོ་ནག་འགོ་ཚུགས་པ་ཡིན། བྱས་ཙང་ད་ལོ་བོད་ཟླ་10པའི་ཟླ་ནག་འདི་ཟླ་ནག་ཆེས་ནག་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད། རྣམ་པ་ཚོས་བཀྲ་ཤིས་པའི་བྱ་ལས་རིགས་ཁང་པ་སྤོ་བ་དང་བག་སྟོན་བྱ་བ། རླུང་རྟ་དར་ལྕོག་བཙུགས་པ་བཅས་གང་ཐུབ་འཛེམ་དགོས་པ་ཡིན། གལ་ཏེ་ངེས་པར་དུ་ལས་དོན་གཉེར་དགོས་ཚེ་ཟླ་ནག་གི་གཏོ་བཅོས་དེ་ངེས་པར་དུ་གནང་དགོས། ཐུགས་རྗེ་གནང་།